རྒྱལ་སྲས་ཀྱི་སྐར་མ་1ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱི་ངོས་ནས་ད་ང་ཚོ་བཀྲ་ཤིས་ལ་སོགས་པའི་ཟེར་ཡག་གི་ལ་སོགས་པ་ཟེར་ཡག་ཅིག་ཡོད་རེད་པ། དེ་གི་སོགས་དེ་ལ་ཡ་བསྡུས་ཚིག་བྲིས་ཡོང་དུས་བྲིས་སྟངས་འདྲ་པོ་དེ་ག་འདྲས་བྲིས་ཀྱི་ཡོད། ས་ན་རོ་བྱས། ཨ་ནི་ཏ་ཞབས་ཀྱུ་ཏྲ་དེ་བྲིས་ཀྱི་ཡོད་པས། ད་ཞབས་ཀྱུ་དྲ་དེ་བྲིས་ཀྱི་ཡོད། དེ་ཡང་ང་ཚོ་ནམ་རྒྱུན་ཡང་སེ་འཁྲུག་བསྡད་ཡག་གི་གནས་ཚུལ་ཅིག་རེད། ད་དེ་ངའི་བསམ་པ་བྱས་པ་ཡིན་ན། ལ་སོགས་བྱས་ནས་ལབ་ཡོང་དུས་སོགས་དེ་ལ་ཡ་ཏ་ཞབས་ཀྱུ་ཏྲ་དེ་བྲིས་པ་ཡིན་ན་ཕལ་ཆེར་ནོར་བ་རེད་བསམ་གི། དེ་འགྲིག་པ་དེ་ག་རེ་རེད་ཟེར་ན། ལ་སོགས་བྱས་ནས་ལབ་ཡོང་དུས་སོགས་ཟེར་ཡག་གི་བསྡུས་ཚིག་དེ་ལ་ཡ་ཨ་ནི་ད་ཞབས་ཀྱུ་དྲ་དེ་བྲིས་དགོས་ཀྱི་རེད་བསམ་གི། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། དེ་ང་ཚོ་ག་རེ་ཞུ་དགོས་རེད། འཁྱུག་ཡིག་ནང་ལ་མར་བྲིས་ཡོང་དུས་ཨ་ནི་ལ་སོགས་པ་བྱས་ནས་ཨ་ནི་ད་ཞབས་ཀྱུ་དྲ་དེ་བྲིས་པ་ཡིན་ན་ཏག་ཏག་ཅིག་ཕ་གིའི་འཁྱུག་ཡིག་ནང་ལོགས་ལ་ཡ་ཨ་ནི་ཏག་ཏག་ཅིག་སླེབས་ཀྱི་འདུག་བ། ང་ཚོ་ནམ་རྒྱུན་འཁྱུག་ཡིག་བྲིས་ཡོང་དུས། ཨ་ནི་གལ་སྲིད་ལ་སོགས་ཟེར་ཡག་གི་སོགས་དེ་ལ་ཡ་ཏ་ཞབས་ཀྱུ་ཏྲ་དེ་བྲིས་པ་ཡིན་ན་འཁྱུག་ཡིག་ནང་ལ་ཚུར་བསྒྱུར་ཡོང་དུས་ཏག་ཏག་ཅིག་ཆད་ནས་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལ་སོགས་པ་ཟེར་ཡག་དང་ད་འཇིགས་མེད་ཟེར་ཡག་གི་འཇིགས་ད་ག་དང་ས་གཉིས་ཡར་བསྡུས་བཞག་པའི་དབུ་ཅན་ནང་ལ་བྲིས་སྟངས་དེ་ལ་ཡ་ད་ཞབས་ཀྱུ་དྲ་དང་ཏ་ཞབས་ཀྱུ་ཏྲ་གཉིས་བྲིས་སྲོལ་ཡོད་པའི་ནང་ལོགས་ནས་ད་ཞབས་ཀྱུ་དྲ་དེ་བྲིས་པ་ཡིན་ན་དག་པ་རེད་བསམ་གི། དེ་ཡང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག།